དེ་ནི། དེ་རིང་ང་ཚོ་ག་རེ་སྦྱང་གི་རེད་ལབ་པ་ཡིན་ན། ཚིག་གསར། ཚིག་གསར་དཔེ་དང་བཅས་པ། ཚིག་གསར་ལབ་དུས་ཚིག་གསར་པ། ཨ་ནི་new word, new word ལབ་ར་བ་ཨིན་ཇི་སྐད་ལ། ཨ་ནི་འདི་དཔེ་དང་བཅས་པ། དཔེ་ལབ་ནི་དཔེར་བརྗོད་ལབ་ར་བ། དཔེར་བརྗོད། དཔེར་བརྗོད་ལབ་དུས་ཨིན་ཇི་སྐད་ལ་example ལབ་འདུག་ཨ། འོ་འདི་ལ་དཔེ་ལབ་རེད། ད་ཚིག་གསར་པ་ཅིག་ཨ་ནི་ཚིག་གསར་པ་དེ་དང་དཔེ་དང་མཉམ་དུ་བྱས་པ་ལ། མཉམ་དུ་བྱས་པ་ནི་ང་ཚོ་སྦྱང་ཡ་རེད་ད། ཨ་ནི་ངས་དང་པོ་ཀློག་གི་ཡིན་ད། ཁྱོད་ཚོ་ངའི་མཉམ་དུ་ཀློག་ཡ་རེད་ད། ཨོ་ཡ། ཉི་མ། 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 ཉི་མ་ཤར། ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། ཉི་མ་ཤར། རྩེ་ནས་ཉི་མ་ཤར། ཁྱོད་ཚོ་མཉམ་དུ་ཀློག་ཨ། སློབ་གྲྭ། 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 སློབ་གྲྭ་འགྲོ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། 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 སློབ་ཁྲིད། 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 སློབ་ཁྲིད་ཉན། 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 རིག་པ་བསྒྲིམས་ནས་སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ། ལག་པ་བཀྲུས། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ། ལུས་ རྩལ། ལུས་རྩལ་རྩེ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། འཕྲོད་བསྟེན། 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 ཆེད་དུ། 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 ལུས་རྩལ་རྩེ། ལུས་རྩལ་རྩེ། ཡང་བསྐྱར་འགོ་ནས་ཀློག་ཡིན་ད། ཁྱོད་ཚོ་གཡས་གཡོན་ལ་སྐད་ཅོར་འདྲ་བོ་དེ་འདྲ་རྒྱག་གི་འདུག་ན་ཁྱོད་ཚོ་སྐད་དེ་བཀག་ཤོག་ཨ། གཡས་གཡོན་ལ་ཁུ་སིམ་པོ་ཡིན་ན་གང་ཡང་མ་རེད་ད། བཀག་མ་རེད་ད། ཉི་མ། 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 ཉི་མ་ཤར། ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ། སློབ་གྲྭ་འགྲོ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། སློབ་གྲྭར་འགྲོ། སློབ་ཁྲིད། སློབ་ཁྲིད། སློབ་ཁྲིད་ཉན། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། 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 ལག་པ་བཀྲུས། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ། ལུས་རྩལ་རྩེ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཡ། དེ་ནས་འགྲེལ་བཤད་རྒྱག་གི་ཡིན་ད། ངས་འགྲེལ་བཤད་རྒྱག་གི་ཡིན་ད། དོན་དག་ལབ་ཀྱི་ཡིན་ད། ཨ་ནི་ཉི་མ་ལབ་ན་ཧ་གོ་རེད་བ། ཁྱོད་ཚོ་ཉི་མ་བྱེད། ཉི་མ། ཉི་མ་རེད་བ། ཉི་མ་སེར་པོ། ཨ་ནི་སློབ་གྲྭ་ཧ་གོ་རེད་བ། སློབ་ཁྲིད་ལབ་དུས་ང་ཚོས་སློབ་ཁྲིད་ག་རེ་རེད་ལབ་དུས་ང་ཚོ་སློབ་གྲྭ་ལ་ཨ་ནི་སྦྱང་ཡ་ཡོད་རེད་བ། སློབ་ཁྲིད་ལབ་རེད། ཨིན་ཇི་སྐད་ལ་ལེ་སན་ལབ་ཡོད་བ། སློབ་ཁྲིད་ལབ་དུས་འདི་ལ་གོ་རེད་ད། ཨ་ནི་ང་ཚོ་ཀློག་དེབ་ནང་ལོགས་ལ་སློབ་ཁྲིད་མང་པོ་ཡོད་རེད་བ། ཀློག་དེབ་ནང་ལོགས་ལ་སློབ་ཁྲིད་ཁག་མང་པོ་ཡོད་རེད་བ། སློབ་ཁྲིད་དང་སློབ་ཚན་འདྲ་བོ་འདྲ་བོ་རེད། ཨ་ནི་ལག་པ་ལབ་ན་ཧ་གོ་རེད་བ། ང་ཚོ་ལག་པ་ཡོད་རེད་བ། ཨ་ནི་ལུས་རྩལ་ལབ་དུས་ལུས་རྩལ་རྩེ་གི་རེད་བ། ང་ཚོ་ལུས་རྩལ་རྩེ་གི་རེད་བ། ཨ་ནི་ང་ཚོ་གཟུགས་པོ་འཕྲོད་བསྟེན་ཡག་པོ་མ་གནང་བའི་ཆེད་དུ་ལུས་རྩལ་རྩེ་གི་རེད་བ། ཨ་ནི་ཨེག་སར་སའིཛ། ལུས་རྩལ་བྱེད། ཡ། ཨ་ནི་ཉི་མ་ག་རེ་རེད། ཉི་མ་ཤར། ཉི་མ་ཤར་གི་རེད་བ། སློབ་གྲྭ་ལ་ག་རེ་བྱེད་དགོས་རེད། ང་ཚོ་སློབ་གྲྭ་ལ་འགྲོ་གི་རེད། ཨ་ནི་སློབ་ཁྲིད་ག་རེ་བྱེད་དགོས་རེད། སློབ་ཁྲིད་ཉན་དགོས་རེད། སློབ་ཁྲིད་ཡག་པོ་ཞིག་ཉན། ཨ་ནི་ལག་པ་བཀྲུས། ཨ་ནི་ལུས་རྩལ་རྩེ། ལུས་རྩལ་རྩེ་གི་རེད་བ། དེ་ནས་ཀློག་ཡ་ཡིན་ད། དེ་ནས་ཁྱོད་ཚོ་བང་སྒྲིག་ནས་ཀློག་ཡ་ཡིན་ད། ཨ་ནི། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། དང་པོ་བསྟན་འཛིན་ལྷ་སྒྲོན་ནས་ཀློག་ཡ་ཡིན་ད། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་ལྡན་ལགས། ཨ་ནི་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་འདུག་གས། མི་འདུག། ཨོ། ཨ་ནི་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་འདུག་གས། སྒྲོལ་མ་སྐྱབས་འདི་ཀློག་ཡ་ཡིན་ད། རྒན་ལགས། ཚིག་གསར། ཁྱོད་རང་ང་ཀློག་བཅུག་མ་སོང་ད། ཀློག་བཅུག་ཡིན་ད། ཏོག་ཙམ་སྒུག་ཨ། སྒྲོལ་མ་སྐྱབས་མི་འདུག་གས། སྒྲོལ་མ་སྐྱབས་མི་འདུག། ཨ་ནི། ཡོད། སྒྲོལ་མ་སྐྱབས་ཀློག་དང་། ཚིག་གསར་དཔེ་དང་། ཚིག་གསར་དཔེ་དང་བཅས་པ། ཉི་མ། ཉི་མ་ཤར། ཤར་བས། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ་སློབ་ཁྲིད་ནས། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཡ་ཐུགས་རྗེ་ཆེ་སྒྲོལ་མ་སྐྱབས་ལགས། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། ལགས་སོ། ཚིག་གསར་དཔེ་དང་བཅས་པ། ཉི་མ། ཉི་མ། ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རེ་བསྒྲིམས་ནས། རིག་པ། རིག་པ་བསྒྲིམས། རིག་པ་བསྒྲིམས། བསྒྲིམས་ནས། སློབ་ཁྲིད་ཉན། ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལ་ཞབས་ཀྱུ་ལུ་ས་ལུས། ར་ཙ་བཏགས་རྩ་ལ་རྩེ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ། བསྟན་འཛིན་སྒྲོན་གསལ་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སུ་ལྷག་སོང་། ད་སུ་ཀློག་ཡ་ལྷག་སོང་། ཨ་ནི། བསྟན་འཛིན་ཟླ་དཀར། ཨོ། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ཀློག་ཡ་ཡིན་ད། ཉི་མ། ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ། བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ་ཁེ། ནི། འདི་བྱས་ད།